ཡིན་པའི་ཕྱིར། ད་ག་རེ་གོ། རྫས་གཅིག་པོ་དེ་ལ་འདི་ནི་སྤྱི་གོ། འདི་ནི་ཁྱད་པར་རོ་ཞེས་བྱ་བའི་བྱེ་བྲག་ཐ་དད་པའི་ཆ་ཆོས་ཅན། ད་དཔེར་ན་ཤ་དང་། རྫས་གཅིག་ལ་འདི་ནི་སྤྱི་གོ། འདི་ནི་ཁྱད་པར་རོ་ཟེར་ནས་ཡོད་རེད་པ། རྫས་གཅིག་པ་ཡིན་ངེས་དེ་ལ་དཔེར་ན་ང་ཚོ་ཤ་པ་འདྲ་བོ་ཅིག་ཆ་བ་ཡིན་ན་ག་རེ་ཟ། ཤ་པ་དེ་ཨ་ནི་ཤིང་ལ་ལྟོས་ཏེ་ཁོ་རང་གི་ཤིང་གི་ཁྱད་པར་དང་བྱེ་བྲག་ཡིན་པ་དང་ཨ་ནི་ག་རེ་ཟ། ཤ་པའི་གི་ས་བོན་ལ་ལྟོས་ཏེ། ཨ་ནི་ཁོ་རང་སྤྱི་ཡིན་པ་ཅིག་ཡོད་རེད་པ། འོ་དེ་ད། བྱེ་བྲག་སོ་སོ་ཐ་དད་པའི་ཆ་འདི་ནི་ཆོས་ཅན། རྟོག་བློ་ལ་སྣང་བའི་དེ་ཁོ་ན་ལ་གནས་ཏེ། རྟོག་བློ་ལ་སྣང་བའི་དེ་ཁོ་ན་ལ་གནས་ཟེར་ན་ག་ཟེར་གོ་རེད། རྟོག་པས་བཏགས་ཙམ་ཡིན་ཟེར་གོ་རེད་ད། རྟོག་བློ་ལ་སྣང་བའི་དེ་ཁོ་ན་ལ་གནས་ཟེར་ན་རྟོག་ངོ་ལ་གྲུབ་ཙམ་ཡིན་ཟེར་གོ་རེད་ད། རྟོག་ངོ་ལ་གྲུབ་ཙམ་ཡིན། རྟོག་པ་ལ་སྣང་བ་ལྟར་དུ་གྲུབ་ཟེར་གོ་མ་རེད་དེ། རྟོག་བློ་ལ་སྣང་བའི་དེ་ཁོ་ན་ལ་གནས་ཟེར་ཡ་དེ། རྟོག་ངོ་ལ་གྲུབ་ཙམ་ཡིན་ཏེ་ཟེར་གོ་རེད། རྟོག་པའི་ངོ་ལ་གྲུབ་ཙམ་ཡིན་ཏེ་ཟེར་གོ་རེད། རྟོག་བློ་ལ་སྣང་བའི་དེ་ཁོ་ན་ལ་གནས་ཏེ་སྒྲ་དོན་ཡིན་པའི་ཕྱིར། ད་རྫས་གཅིག་ལ་ལྡོག་པ་དུ་མ་དབྱེར་ཡོད་པའི་རྒྱུ་མཚན་ཅི་ཡིན་ཞེ་ན། སྒྲ་ཡིས་རྫས་དེ་ཉིད་ལ་ཆོས་ཆོས་ཅན་ལ་སོགས་པའི་ལྡོག་ཆོས་ཀྱི་བྱེ་བྲག་དུ་མ་རབ་ཏུ་བཏགས་རུང་སྟེ། དེ་ཉིད་རིགས་མཐུན་དང་རིགས་མི་མཐུན་གཞན་ལས་ལྡོག་པས་སོ། ཆོས་ཆོས་ཅན་རྟོག་པའི་སྣང་བ་ཁོ་ན་ཟེར་ན་རང་མཚན་ལ་དབྱེར་མི་རུང་བར་འགྱུར་རོ་ཞེ་ན། ད་ཆོས་དང་ཆོས་ཅན་ཟེར་མཁན་དེ་རྟོག་པས་བཏགས་ཙམ་ཡིན་ན་དབྱེ་གཞི་རང་མཚན་གྱི་སྟེང་དུ་དབྱེར་མི་རུང་བ་ཆགས་འགྲོ་གི་འདུག་ཟེར་ན། ད་འདི་རུང་གི་རེད་ཟེར། འདི་ཡི་རུང་བའི་རྒྱུ་མཚན་བསྟན་ཏེ་ཟེར། ད་འདི་ཡི་རུང་བའི་རྒྱུ་མཚན་བསྟན་ཏེ་ཞེས་པའི་འདི་ཡི་འདི་འདྲ་ཤོག་རྐང་པ་ཐ་མ་གཉིས་འདི་རེད། རྐང་པ་ཐ་མ་གཉིས་འདི་ཅིག་ཅོག་དང་ཅོག་ཡོད་པས། དེ་ཉིད་ལ་གཞན་ལས་ལྡོག་པའི་ཆོས་ཀྱི་བྱེ་བྲག་རབ་ཏུ་བཏགས་ཟེར་ཅན་འདུག་འོ་དེ་རྐང་པ་ཐ་མ་གཉིས་པོ་དེ་དབྱེར་རུང་བའི་རྒྱུ་མཚན་བསྟན་པ་རེད་ཡ། དེ་ཉིད་ལ་གཞན་ལས་ལྡོག་པའི་ཆོས་ཀྱི་བྱེ་བྲག་རབ་ཏུ་བཏགས་ཟེར་འདུག་ཨ། དེ་ཏག་ཏག་རེད་འདུག་ཨ། རྫས་གཅིག་ལ་ལྡོག་པ་དུ་མ་དབྱེར་རུང་བའི་རྒྱུ་མཚན་ཅི་ཡིན་ཞེ་ན་ཟེར་ཡ་འདུག་སྒྲ་ཡིས་རྫས་དེ་ཉིད་ལ་ཆོས་ཆོས་ཅན་ལ་སོགས་པའི་ལྡོག་ཆོས་ཀྱི་བྱེ་བྲག་དུ་མ་རབ་ཏུ་བཏགས་སུ་རུང་སྟེ་ཟེར། ཨ་ནི། རིགས་མཐུན་དང་རིགས་མི་མཐུན་ཀུན་ལས་ལྡོག་པ་ཡིན་ཙང་ནི། ཨ་ནི། ཆོས་ཆོས་ཅན་གྱི་བྱེ་བྲག་དབྱེར་རུང་གི་རེད་ཟེར། འདི་ཡི་རུང་བའི་རྒྱུ་མཚན་བསྟན་ཏེ་ཞེས་འདི་འདི་ར་ནི་ཆོད་དུ་ཞོག་རྐང་པ་ཐ་མ་གཉིས་པོ་དེ། དབྱེ་བའི་གཞི་རང་མཚན་ཡིན་ཡང་ག་རེ་ཟ། དབྱེ་བའི་གཞི་རང་མཚན་ཡིན་ཡང་། དེ་ལ་ཕྱེ་བའི་ཆོས་ཆོས་ཅན་ཐ་དད་པའི་ཆ་ཟེར། བཏགས་ཡས་དེ་ག་ལ་འགལ་སྙམ་དུ་དགོངས་སོ། དེ་རེད་བ། དབྱེ་གཞི་རང་མཚན་གྱི་སྟེང་དུ། ཨ་ནི་དབྱེ་གཞི་དེ་ལ་རྟོག་བཏགས་བཞག་ཆོག་གི་རེད་ཟེར། དེ་དག་རྟོག་པའི་སྣང་ཡུལ་ཁོ་ནར་འདོད་པ་མི། དེ་དག་རྟོག་པའི་སྣང་ཡུལ་ཁོ་ནར་འདོད་པ། རིགས་པ་དང་འགལ་ཏེ། རྗེས་དཔག་གིས་སྒྲ་རང་མཚན་ལ་མི་རྟག་པ་རང་མཚན་སྦྱར་ནས་འཛིན་པའི་ཕྱིར་ཞེ་ན་ཟེར། ཡ་དེ་ག་རེ་ཟེར་གི་རེད། ད་ཆོས་ཆོས་ཅན་སོགས་ཁོ་ན་རྟོག་པའི་སྣང་ཡུལ་མ་ཡིན་ཟེར། ཆོས་ཆོས་ཅན་སོགས་ཁོ་ན་རྟོག་པའི་སྣང་ཡུལ་མ་རེད་ཟེར། འདི་དེ་ཟེར་ད། དེ་དག་རྟོག་པའི་སྣང་ཡུལ་ཁོ་ནར་འདོད་པ། ཡ་རིགས་པ་དང་འགལ་ཏེ་ཟེར་ན། རྟོག་པའི་སྣང་ཡུལ་ཟེར་ཡ་དེ་ཆོས་ཆོས་ཅན་དང་སྤྱི་བྱེ་བྲག་དང་། ཨ་ནི་བསྒྲུབ་བྱ་སྒྲུབ་བྱེད་ལ་སོགས་པ་དེ། དེ་ཙམ། དེ་ཙམ་རྟོག་པའི་སྣང་ཡུལ་ཡིན་དགོས་ཡ་མི་འདུག་ད་དུང་རྟོག་པའི་སྣང་ཡུལ་གཞན་པ་འདུག་ག་རེ་ཟེར་ན། ཨ་ནི་སྒྲ་དང་མི་རྟག་པ་ལྟ་བུ་དེ་རྟོག་པའི་སྣང་ཡུལ་ཆགས་བཞག་ཟེར། ཆགས་ཡ་ག་རེ་ཟེར་ན་རྗེས་དཔག་ཚད་མས་ཀྱིས་སྒྲ་རང་མཚན་ལ་མི་རྟག་པའི་རང་མཚན་སྦྱར་ནས་འཛིན་གྱི་ཡོད་རེད། རེད་བ། ད་རྗེས་དཔག་ཚད་མས་ཀྱིས་སྒྲ་རང་མཚན་ལ་མི་རྟག་པའི་རང་མཚན་སྦྱར་ནས་འཛིན་འོང་དུས་ག་ལ་ག་རེ་ཆགས་འགྲོ་ཟེར་ད། སྒྲ་མི་རྟག་པ་ལྟ་བུ་དེ་ག་ས། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མས་ཀྱི་སྣང་ཡུལ་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་རྟོག་པའི་སྣང་ཡུལ་ཟེར་ཡ་དེ་ག་རེ་རེད། ཆོས་ཆོས་ཅན་དང་། སྤྱི་དང་བྱེ་བྲག་དང་། བསྒྲུབ་བྱ་སྒྲུབ་བྱེད་ཟེར་ཡ་དེ་རྟོག་བཏགས་ཁོ་ན་ཡིན་དེ་ངེས་ཀྱིས་རྟོག་པའི་སྣང་ཡུལ་ཡིན་དགོས་ཡ་མི་འདུག་མེད་ཡ་ག་རེ་ཟེར་ན་རང་མཚན་རྟོག་པའི་སྣང་ཡུལ་དུ་བྱས་འདུག་བྱས་ཡོད་པ་ག་རེ་ཟེར་ན་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མས་ཀྱིས་སྒྲ་རང་མཚན་ལ་མི་རྟག་པའི་རང་མཚན་སྦྱར་ནས་འཛིན་འོང་དུས་ག་ལ་སྒྲ་མི་རྟག་པ་ལྟ་བུ་དེ་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མས་ཀྱི་སྣང་ཡུལ་ཆགས་འགྲོ་གི་འདུག་སོགས་ད་ཟེར་དེ་གཏོང་དགོས་རེད་ད། དེ་དག་རྟོག་པའི་སྣང་ཡུལ་ཁོ་ནར་འདོད་པ་རིགས་པ་དང་འགལ་ཏེ། རྗེས་དཔག་གིས་སྒྲ་རང་མཚན་ལ་མི་རྟག་པའི་རང་མཚན་སྦྱར་ནས་འཛིན་པའི་ཕྱིར་ཞེ་ན་ཟེར། བསྒྲུབ་བྱ་སྒྲུབ་བྱེད་ལ། བསྒྲུབ་བྱ་དང་སྒྲུབ་པར་བྱེད་པ་ལ་རྟོག་པའི་བློ་ཆོས་ཅན། ཁྱེད་ཀྱི་སྣང་ཡུལ་རང་མཚན་མ་ཡིན་ཏེ། ག་ས། ཁྱེད་ལ་རང་མཚན་གཟུང་ཡུལ་དུ་བྱེད་པའི། ཨ་ནི། ནུས་པ་ཉམས་པའི་ཕྱིར། ད་རྗེས་དཔག་གིས་སྒྲ་རང་མཚན་ལ་མི་རྟག་པའི་རང་མཚན་སྦྱར་ནས་འཛིན་གྱི་རེད་བ། འཛིན་གྱི་རེད་དེ། ཡ་བསྒྲུབ་བྱ་སྒྲུབ་བྱེད་ལ་རྟོག་པའི་བློ་དེ་གིས་དེ་ནི། རང་མཚན་སྣང་ཡུལ་དུ་བྱེད་ཀྱི་རེད་བས། བྱེད་ཀྱི་མ་རེད་ཟེར། མི་བྱེད་ཡ་ག་རེ་ཟེར་ན་ཁྱེད་ལ་དངོས་པོ་རང་མཚན་གཟུང་ཡུལ་དུ་བྱེད་པའི་ནུས་པ་ཉམས་པ་རེད་ཟེར། ནུས་པ་ག་ནས་ཉམས་པ་རེད། དོན་སྤྱི་གི་རྗེས་ནས། དོན་སྤྱི་དང་འབྲེལ་བའི་སྒོ་ནས་ཨ་ནི་ཡུལ་མཐོང་དགོས་པ་ཡིན་ཙང་འོ་དེ་ནུས་པ་ཉམས་པ་རེད་ཟེར། འདི་ཡང་རྟོག་པ་ལ་རང་མཚན་ད་འདི་རེད། འདི་ཡང་རྟོག་པ་ལ་རང་མཚན་སྣང་བ་དང་རྟོག་པའི་སྣང་ཡུལ་རང་མཚན་མིན་པ་འགལ་སྙམ་པའི་གི་བདེན་གཉིས་ཀྱི་སྣང་ཡུལ་ལ་མི་མཁས་པའི་རྐྱེན་ཡིན་པས་དེ་ལས་ནི་འཛིན་དུ་སེམས་དང་། ད་ཁོས་ག་རེ་རེད། རྐྱེན་ག་རེ་རེད་ཤག་རྟོག་པ་ལ་རང་མཚན་སྣང་བ་དང་། རྟོག་པའི་སྣང་ཡུལ་རང་མཚན་མིན་པ་འགལ་སྙམ་པའི་གི་དོགས་པ་སླེབས་པ་རེད། ཁོ་རང་གིས་ད་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མས་ག་རེ་སྣང་། སྒྲ་མི་རྟག་པ་སྣང་གི་རེད་བ། སྣང་གི་ཡོད་ཡིན་ཙང་ནས་དེ་སྣང་ཡོང་དུས་ག་ལ་ཁོ་རང་ག་རེ་བྱས་པ་རེད། སྒྲ་མི་རྟག་པ་ལྟ་བུ་དེ་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མའི་སྣང་ཡུལ་ཆགས་དགོས་ཀྱི་འདུག་དེ་འདྲ་ཡིན་ཙང་ཁྱོད་རང་བྱས་ན། རྟོག་པའི་སྣང་ཡུལ་ཟེར་ཡ་དེ། རྟོག་བཏགས་ཁོ་ན་ཅིག་བཞག་གི་འདུག་ཨ། རྟོག་བཏགས་ཁོ་ན་རྟོག་པའི་སྣང་ཡུལ་བཞག་དགོས་ཡ་མི་འདུག་མི་དགོས་ཡ་ག་རེ་ཟེར་ན། རྗེས་དཔག་ཚད་མས་ཀྱིས་སྒྲ་རང་མཚན་ལ་མི་རྟག་པའི་རང་མཚན་སྦྱར་ནས་འཛིན་འོང་དུས་ག་ལ་སྒྲ་མི་རྟག་པ་ལྟ་བུ་དེ་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མས་སྣང་ཡོང་གི་འདུག་ཨ། སྣང་གི་ཡོད་ཡ་ཙང་ག་རེ་ཆགས། སྣང་ཡུལ་རེད་འགྲོ་གི་འདུག་ཟེར་བ་ད་དེ་སོང་རེད་ཡ། འདི་ཡང་རྟོག་པ་ལ་རང་མཚན་སྣང་བ་དང་རྟོག་པའི་སྣང་ཡུལ་རང་མཚན་མིན་པ་འགལ་སྙམ་པའི་བདེན་གཉིས་ཀྱི་སྣང་ཡུལ་ལ་མི་མཁས་པའི་རྐྱེན་ཡིན་པས་དེའི་ལན་དུ་མཛད་དོ། ཡ་ག་འདི། བསྒྲུབ་བྱ། ག་ས། རྩ་བ་དེ་ཅོག་ད། དེ་ཉིད་ལ་གཞན་ལས་ལྡོག་པའི་ཆོས་ཀྱི་བྱེ་བྲག་རབ་ཏུ་བཏགས། བསྒྲུབ་བྱ།